ནང་ལ་ཆབ་ཁང་ཨེ་འདྲ་ཡག་པོ་ཨེ་འདྲ་ཡག་པོ། ཞིང་ཁ་ཚང་མ་སྐམ་བསྡད་ཤག་དེ་དཔེ་ཡག་པོ་རེད། མེ་ཏོག་དེ་ལ་ཆར་པ་ཌའི་རེག་ལེན་མ་རེད། ཨེ་ཙི། ཚང་མ་འདི་བཟོས་ཆོག་ཆོག་དེ་ནས་ལུང་པ་ལ་ཆར་པ་འགོར། ཨེ་འདྲ་ཌྲའི། ཡུན་རིང་པོ་ཆར་པ་མེད་འདས་སོ། ད་ལྟ་ཁྱོག་སི་རིང་པ་དེ་སིལ་བུ་འགྲོ་ཆགས་སོ་ཞེས་ཚ་བ་ཚ་བ། ཨ་ནི། མཆོད་མེ་ཞིག་ཀྱང་ཡིན། མོག་དེ་ད་ལྟ་ཁ་སང་མི་གེ། ཇེ་ནེ་ཝ་གི་ཇེ་ནེ་ཝ་མ་རེད། ཨ་ཇེ་ནེ་ཝ་རང་ལ་ཤོར་གི་ཧྥ་རན་སི་གི་མིག་རོ་ནས་ཉོས་ཡིན། སའི་ཛི་ཏག་ཏག་ཧྲན་ད་ཀོ་ཧྥི་ཆེ་དེ་བཟོས་ན། འོ་མ་གོ་སོ་ཆིག་གི་ར། ཅི་ནི་ཏིས་ཅིག་རྒྱབ་ད་ནི་ཞིམ་པོ་འདུག་མཉེས་པོ་གནང་གོ། ཅེརསི། ད་ང་ད་རིང་ག་ལ་འོར་ད་གུཌ་ནིའུ་སི་ལ་ནས་རེད། ཨ་ནི་ད་ཡུ་ཊུབ་གི་ད་དངུལ་ཐེངས་མ་དང་པོ་དེ་ང་ཁ་སང་ད་ལྟ་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ལ་འདུག་སེ་བྱས་ནས་ཨ་ནི་ཡུ་ཊུབ་གི་དངུལ་རག་སོང་། ཨ་ནི་ནིའུ་སི་དེ་ད་ཁྱེད་རང་ཚོ་ལ་འདུག་སེ་བྱས་ནས་ཞུ་འདོད་བྱུང་ཟེར་བ། ཨ་ནི་དངུལ་མང་པོ་དེ་འདྲ་ད་གས་མ་རེད། ཡིན་ནའི་ང་རང་དཔེ་དགའ་པོ་བྱུང་སོང་། ཨ་ནི་ཁྱེད་རང་ཚོ་ཚང་མ་མཉམ་དུ་ཁྱེད་རང་ཚོའི་བཀའ་དྲིན་གྱིས་རེད། ང་གཅིག་པོ་དེ་ལ་འདི་བྱས་ནས་བི་ཌིའོ་ཅིག་བཟོས་ནས་ཡོང་ཡ་གས་ཡོད་མ་རེད། ཨ་ནི་གཟིགས་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཚང་མ་མཉམ་རུབ། ཨ་ནི་རྒྱབ་སྐྱོར་གནང་མཁན་སབ་སི་ཀ་རའི་བར་བིའུ་ཝར་སི་ཚང་མ་ལ་བཀྲ་ཤིས་བདེ་ལེགས། དཔེ་མི་སྲིད་དགའ་པོ་བྱུང་སོང་། ཨ་ནི་ད། ཅིན་གྱི་མ་འདུག་སེ་ཡག་པོ་བྱེད་ར། ཨ་ནི་འདུག་སེ། ད་དང་པོ་ནི་ཡུ་ཊུབ་ནས་ད་དང་པོ་དངུལ་དང་པོ་རག་རྒྱུ་བྱོས་ར། ཐེངས་མ་དང་པོ་དེ། ང་རང་འདི་ད་ལྟ་སུད་སྒོར་100་རག་སོང་། ཨ་ནི་100་དང་མཉམ་དུ་ངས་དང་པོ་ཉིད་ལ་དེ་ཨ་ནི་དཀོན་མཆོག་གསུམ་ལ་མཆོད་པ་ཕུལ་ཡ་གི་དེ་མཆོད་མེ་ད་ལྟ་མ་ཊིན་ཉོས་ཡིན་གཉིས་རོ། ད་ལྟ་ངེད་ཀྱི་མཆོད་ཀོང་འདི་ལ་ད་མ་ཊིན་དེ་འདྲ་གཅིག་ཏག་ཏག་བྱེད་འདུག་མ་གཞི་འདི་དམིགས་བསལ་བཞུར་དགོས་ཡ་མི་འདུག་པས། དེ་གནམ་དྲོ་དྲན་བཞུར་ཚར་ཤག Oh my god སྣང་བ་ཡོད་འགྲོ། གཞན་ང་འདི་ཧ་ཡང་ནང་དེ་ཐབ་གང་ཚ་པོ་བཟོས་དགོས་པ། མིག་རོ་ཝེབ་ནི་ཡོད་མ་རེད་ར། བེད་སྤྱོད་བྱེད་དགོས་མ་རེད། ལོ་མང་པོ་འགྲོ་སོང་། འདི་ས་ཆ་འདི་སྟོང་པ་སྟོན་བྱས་ཏེ་ཅ་ལག་ཨེ་འདྲ་བླུགས་བྱས་ཏེ་ག་རེ་ཀོ་ཧྥི་མ་རེད། ཆུ་བསྐོལ་ཡ་མེ་ཤིན་དང་པགས་རྫི་ཡ་མེ་ཤིན་དང་འདི་འདྲ་བླུགས་བཞག་ཡོད། སྔོན་མ་བེད་སྤྱོད་མང་པོ་བཏང་གི་ཡོད། ད་ཕྱིས་སུ་དེ་གསར་པ་དེ་བྱས་མེད། ཡ་ད་གང་ཅི་གལ་ཆེ་ཤོས་དེ་ངས་འདི་ཞུས་ན་བསམ་ཟེར་བ། ཨ་ནི་ད་ངེད་ཀྱིས་ད་ལྟ་པེ་ཤག་ཕུལ་དེ་མཉམ་དུ་དང་ཤོས་མཆོད་མེ་མ་ཊིན་གཉིས་ཉོས་ཡིན། ད་ལྟ་དེ་མཆོད་མེ་རྒྱང་ཆེ་ར་གྲང་རོ་ནང་བཞག་བཞག་ཡོད། ཨ་ནི་དེ་ལྷག་མ་དེ་ངས་འདུག་སེ་བྱས་ནས་ད་རྒྱ་གར་ལ་ད་ངའི་ངོ་ཤེས་པ་ཨ་ནི་ང་ཚོའི་གི་ད་མང་ཆེ་ཨ་ནེ་ལགས་ཨ་ནེ་ལགས་ཟེར་བྱས་ནས་འདུག་སེ་བྱས་ནས་ལབ་ཀྱི་ཡོད་རེད། ཨ་ནི་ལྷ་མོ་ཨ་ནེ་ལགས་ལབ་ནི་རོ། མིང་དངོས་གནས་དེ་ཨ་ཅག་མིང་ལ་འཛོམས་སྐྱིད་ལགས་རེད། ཨ་ཅག་ལ་སྐད་ཆ་དྲིས་ཡིན། ང་འདུག་སེ་བྱས་ནས་ཡུ་ཊུབ་ཀྱི་དངུལ་དང་པོ་དེ་ང་དེ་འདྲ་སེ་རག་སོང་། ད་ང་དེ་དེ་འདྲ་སེ་བྱས་ནས་རྒྱ་གར་ལ་ད་ལྟ་ཨ་ནི་ད་ག་ལ་ད་ཁ་ཡོད་ལག་ཡོད་གནས་བསྡད་རྒྱུ་མི་ཅིག་དེ་འདྲ་ཧ་གོ་ན་ང་ལབ་རོགས་ཞིག་ད་ལབ་ཡིན་པ། ཨ་ནི་ཨ་ནེ་ལགས་དེ་དུས་གསུངས་སོང་ར། ཨ་མ་ཚེ་བརྟན་ལགས་ད་དཔེ་ཡག་པོ་འདུག་འདུག་སེ་བྱས་ནས་ཨ་ནི་ད་ང་ཚོ་ད་ལྟ་གོ་རི་ལབ་ན་ཕལ་ཆེར་ངོ་མ་ཤེས་མཁན་དེ་འདྲ་ཡོད་ཀྱི་མ་རེད་ར། གོ་རི་ད་སྔོན་མ་ད་གཞིས་ཆགས་ལ་ཨིད་ལི་བཙོང་གི་ཡོད་རེད། ང་རང་སྤུ་གུ་ཡིན་དུས་མོ་རང་རྩ་ནས་ཨིད་ལི་དཔེ་མང་པོ་ཟ་མྱོང་། ཨ་ནི་ད་མོ་རང་ལ་བུ་མོ་ཞིག་འདུག་ར། ཨ་ནི་མོ་འདུག་སེ་བྱས་ནས་ག་ལབ་དགོས་རེད་ཏིས་ད་ཐང་ཐང་མེད་སྐྱོ་ལབ་དགོས་རེད། ད་ག་ལ་ཏིས་བདེ་པོ་ཞེ་དྲག་ད་ཡོད་ས་མ་རེད། ཡིན་རྒྱུ་མོ་མི་གི་ཀོ་ལི་འགྲོ་གི་རེད་ལབ་ཟེར་བ། ཨ་ནི་ད་གོ་རི་ཨ་མ་ངོ་མ་ཤེས་མཁན་ཡོད་མ་རེད། གཞིས་ཆགས་ནས་ཡིན་ན་མང་ཆེ་མཁྱེན་གྱི་རེད། ཨ་ནི་སུ་ཡིན་ནའི་ཨ་ནི་ཁོ་རང་ཚོ་ལ་འདུག་སེ་བྱས་ནས་རོགས་པ་བྱེད་ཡ་གི་འདོད་པ་ཡོད་ན་ཨ་ནི་ང་ལ་དེ་ཀོ་མེན་ཊི་འོག་ལ་བྲིས་རོགས་གནང་། ངས་དེ་ཡང་འདུག་སེ་བྱས་ནས་མ་གོ་རི་ཨ་མ་ཁོང་ཚོའི་གི་ཊེ་ལི་ཕོན་ནམ་བར་ཐབས་ཤེས་བྱས་ནས་ད་ཨ་ནི་ལ་སྐད་ཆ་དྲིས་ནས་ཊེ་ལི་ཕོན་ནམ་བར་ཅིག་རག་པ་ཡིན་ན་ཁོ་རང་ཚོ་ལ་ཡང་ཤར་རྒྱག་མ་འདུག་སེ་བྱས་ནས་དངུལ་བཏང་ནས་ངས་ཁོང་ཚོ་ལ་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་གྱི་འདུག་ག་རེ་དཀའ་ངལ་ཆེ་ཤོས་གཅིག་དེ་ག་རེ་འདུག་ལབ་ན་མོ་རང་གི་ཁྱོ་ག་དེ་མཉམ་དུ་ཡོད་ས་མ་རེད། ཁྱོ་ག་དེ་ཡིས་མོ་བཞག་ནས་འགྲོ་ཡིན་ཟེར། མོ་གང་བྱས་ན་དེ་བདེ་པོ་ཞེ་དྲག་ཡོད་ས་མ་རེད། ཁོང་ཚོས་ཡང་རོགས་པ་བྱེད་དང་འདི་ལ་ནི་སྐྱོ་ལོ་བཤད་དེ་འདྲ་བྱེད་རྒྱུ་མ་རེད། ང་ཚོས་ད་དེ་ཕན་ཐོགས་ཡོང་ས་རེད་བསམ་བྱས་ནས་འདུག་སེ་བྱས་ནས་མོ་རང་ལ་དངུལ་ཏོག་ཙམ་ཅིག་ལག་པ་ལ་སྤྲད་ཡ་རག་སོང་། བི་ཌི་ཡོ་འདི་གཟིགས་དང་ར། དེ་ནང་ཨིན་འདྲ་རེད་ཤག་མི་དེ་འདྲའི་དུག་ལོག་སྤྲད་རྒྱུ་པོ་ར་ཨིན་འདྲ་ས་ཆ་ས་ཤ་ཤ་ག་ཡིན་ན་ག་ཤི་དེ་ད། དེ་སྐུ་མདུན་དགོངས་པར་བཞག་ཤག་སྙིང་རྗེ། पूजा करते हैं। इसका अंदर तो कुछ नहीं है, छुप के, छुप के। ཨ་མ་གོ་འདྲ། अम्मा उधर में गया, तरह। དེ་ནི་ཤ་ཐབ་ཚང་། लाइट है इधर? लाइट नहीं है जी। དེ་ཐབ་ཚང་དེ་གཟུགས་པོ་འཁྲུ་ས་འདྲ་བོ་ཞིག་འདུག་ར། དེ་གློག་མི་འདུག་སྙིང་རྗེ། हमारे घर। दीदी का थोड़ा बात करो। हाँ, नमस्ते आजा, हम बहुत तकलीफ आजा, हम कूली काम करते आजा, बर्तन धोते हैं होटल में। दो लड़की बहुत मुश्किल है आजा मेरे को। अभी रोना नहीं, अभी नहीं रो। हाँ, गोरी दे, गोरी दे। अभी बात क्या करना है दीदी का? हाँ, गोरी अम्मा अच्छे है बोलो। ठीक है, नमस्ते। ཀམ་བལ་གཉིས་འདུག་ཨ་དེ། ད་རྗེས་ལ་འདི་བྱུག་ལ། ཅ་དར་གཉིས་ཉོས་ར། རྩ་གདན་གཉིས་ཉོས་ར། སི་ཏི་ལ་དེ་རྩ་གདན་གཉིས་དེ་ཡོད་ར། ཨ་ནི་ཅ་དར་གཉིས་ཡོད་ར། ཀམ་བལ་གཉིས་ཡོད་ར། ཨ་ནི་ཁོ་རང་ནང་དེ་ཁ་སང་ངས་ཚེ་བརྟན་ལ་སྟོན་སྟོན་ས་ནང་སྙིང་རྗེ་དེ། ད་དེ་ཁང་པ་དེ་ཁང་པ་ལུག་ཕྲུག་འདྲ་བོ་བྱེད་དེ་ཞིག་སྙིང་རྗེ། དེ་དོ། ཉལ་ས་འདི་མ་ཞིམ་འདུག་དེ། ཉལ་ས་འདི་གཅིག་པོར་བཞག་सोने का एक ही ना ये। འདི། འདི་ནག་པོ་ནག་རྐྱང་བཞག ಅಕ್ಕ ನಮಸ್ತೆ. ಚಾದರ್ ಕೊಡ್ತು ಅಕ್ಕ, ದುಡ್ಡು ಕೊಡ್ತು ನನಗೆ. ಬಡವರು ನಾವು, ತೆಸಿದಿಲ್ಲ ಅಜ್ಜ. ದುಡ್ಡು ಎಷ್ಟು ಸಿಕ್ತಾ? 5,000 ಸಿಕ್ತು. ಚಾಪೆ, ಚಾಪೆ. ཆ་ཕེ་ཡ་ལ། ད་ཡག་སྐད་ཆ་ཡག་པོ་བཤད་ཤེས་མི་འདུག་སྐད་ཆ་སྙིང་རྗེ། ཆ་ཕེ་ಸಿಕ್ತು. དེ་གོ་རི་དེ་དོ། ಅಕ್ಕ ನಮಸ್ತೆ. དེ། མེ་ཌམ་ཨ། དེ་བུ་མོ་དེ། བུ་མོ་གཉིས་སྙིང་རྗེ་ཉམ་ཆུང་ཆུང་འདུག आजा नमस्ते। तुम्हारा आजा पैसा दिया, 500 रुपये बेडशीट दिया, चापे दिया, नमस्ते। सारी, सारी, मणि प्रेम, नमस्ते, माँ काली का नमस्ते, तुम्हारा का नमस्ते। नमस्ते, आजा। ठीक है? आजा का नमस्ते। ཨ་ནི་དམིགས་བསལ་གྱིས་ད་ད་རིང་འདི་ནང་ལ་ཨ་ནེ་ལགས་ཀྱིས་ག་དུས་ཡིན་ནའི་ང་ལ་འདུག་སེ་བྱས་ནས་ཕྱག་རོགས་གནང་ཤག་ཤག་ཁོ་རང་། ཨ་ནེ་ལགས་མོ་རང་དུས་ཚོད་ཡོད་མ་རེད། ལྷ་མོ་གི་དུས་བཟང་ཆེད་དུ་ལ་ཡར་མར་ཞལ་འདེབས་བསྡུ་རུབ་དེ་འདྲ་བྱེད་ག་ལ་ག་དུས་ཡིན་ནའི་འདུག་སེ་བྱས་ནས་ཕེབས་བསྡད་ཀྱི་ཡོད་རེད། སོ་སོའི་ལས་ཀ་བཞག་ནས་ཚོང་ལས་གཡུག་བཞག་བྱས་ནས་དེ་འདྲ་སེ་ཕྱག་ལས་ཧ་ལས་པ་ཡག་པོ་གནང་གི་འདུག་ཨ་ནེ་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། གྲང་གློག་ནང་བཅུག་ར་ཡག་པོ་ཆགས་ཤག་དེ། ཁ་སང་ཡང་ད་ང་ཚོ་ཇེ་ནི་ཝ་དེ་ནས་མར་འགྲོ་དུས་ད་ལྟ་མིག་རོས་ཧྥ་རན་སི་གི་མིག་རོ་ལ་འགྲོ་རེད། ཁོང་ཚོ་ཡང་ད་ཨ་ཅག་ཁོང་ཚོ་ནང་ནས་སྐར་མ་15་ཙམ་འདྲ་པོ་ཡིན་ན་ཞེ་དྲག་ཐག་རིང་པོ་མ་རེད་ཤག་དེ་མ་གིར་འགྲོ་ར་མིག་རོ་ཡིན་ཡ་ཡིན་པ་གཅིག་ལ་ཧྥ་རན་སི་གི་མིག་རོ་ཀ་ཡིན་སྙིང་རྗེ་པོ་དེ་འདྲ་འདུག་ད་ག་སེ་འདྲ་ཁ་ཤས་བཞི་རེ་ཞིག་ཉོས་ཡིན། ད་པན་ཆུང་ཆུང་དེ་འདྲ་བཞི་ཉོས་ཡིན། ག་རེ་ཉོས་རེད། སྐམ་སེ་ད་ལྟ་པོ་རིཇ་འདུག་པོ་རིཇ་ཤོག་སྒམ་ནང་ཡོད་རྒྱུ། དེ་ཡང་ད་ཡང་དབང་འདུས་ཁོ་རང་དེ་ལ་དགའ་པོ་བྱེད་ཀྱི་འདུག་དེ་ཞིབ་ཞིབ་བྱས་རོགས། ཞིམ་པོ་འདྲ་པོ་ཞིག་འདུག་ཨ་ནི་གོང་ཡས་མ་གི་ཏིས་ཡང་ཁྱད་འདུག་ཁྱད་འདུག་གང་བྱས་ནས་ད་ལྟ་དེ་འདྲས་ཉོས་ཡོད་པ་ག་རེ་ཤོག་གུ་དེ་ནེབ་ཀིན་འདྲ་ག་ང་ཡང་འདྲ་ལ་དགའ་པོ་ཡོད་ར། ང་ཚོ་ཉི་མ་ད་ལྟ་དེ་ལ་ངེད་ཀྱི་ཉོ་དུས་ཙམ་པ་ནི་སྒོར་མོ་བཞི་དང་པེ་ཤག་90་ཙམ་བྱེད་ཀྱི་རེད། ད་འདྲ་གཅིག་ལ། མི་སྒེར་ལ་སྒོར་མོ་3་ཡང་སྤྲད་མེད་བསམ་གྱི་འདུག་ར། འདི་ད་གསུམ་ལྟ་རྒྱུ་ལྟ་ངེས་ཡིན། ང་འདིར་དགའ་པོ་ཡོད་ཤོག་གུ་ལ། ཁ་ལག་ཟ་དུས་ཤོག་གུ་འདུག་ཨ། དེ་ནི་འཇུག་ར་ཞིག་མཐོང་སོང་། ང་འདི་འདྲའི་ཉོས་རེད། ཨ་ནི་ག་རེ་ཉོས་རེད། ཨ་ད་དེ་ཕྱི་ལོགས་ལ་ཕྱག་རྟགས་ཅིག་ཉོས་རེད། ཉི་མ་ང་ཚོ་ཕྱག་རྟགས་དེ་འཕྲོ་བརླག་འགྲོ་སོང་ར། དེ་ཨོ་ཕ་ཝའིཊ་དཀར་པོ་ཆེན་པོ་འབྱོར། ད་ཡིན་ནའི་ཡིན་གྱི་རེད། ལོ་15་16་གཞུག་གུ་ལ་ཁོ་འཕྲོ་བརླག་འགྲོ་སོང་། ད་ལོ་ལྟེ་བ་ཕྱག་རྟགས་ཉོ་ཡ་དོན་དག་ལ་ད་ས་ད་ཚོང་ཁང་དེ་ལ་ལྟ་ག་འགྲོ་རེད། ཕྱག་རྟགས་དེ་སྒོར་མོ་60་ཟིན་ན་དེ་འདྲ་འདྲ་པོ་རེད་ཤག་ གོང་དཔེ་ཁེ་པོ་མཐོང་སོང་། དང་པོ་ཕ་གི་དེ་ཆ་ད་ལྟ་ཚོད་ལྟ་རེད་ར། ཆ་ད་ཆེན་པོ་དཔེ་ཡག་པོ་འདུག་ད་ཡང་ད་ཅི་དུས་འོ་ཁེ་སི་ཁ་ཆེ་ན་ཆར་པ་རྒྱག་སོང་ཨ། དེ་འདྲས་ཉོས་ཡིན། ཡང་གལ་སྲིད་དེ་ནས་མར་ཇི་ནི་ཝར་ཕེབས་ཀྱི་ཡོད་ན་ཞོར་ལ་ར་ཡ་དེ་ཕྱིན་ར། སོ་སོ་མཚམས་ཆུང་ཆུང་ཞིག་སླེབས་ཀྱི་འདུག་བརྟག་དཔྱད་བྱེད་མཁན་ཁོ་ར་ཅེས་མི་འདུག་ཡིན་ནའི་མར་དང་ཤ་དེ་འདྲ་ཉོས་ན་ཡང་ཚད་ཡོད་རེད་ད་ར། ཧ་གོ་གི་མེད་ན། ང་ཚོ་ད་ལྟ་དབྱར་ཁ་ར་མར་དེ་འདྲ་ཅེས་ཉོས་མེད། ཨ་ནི་བྱས་ཙང་ད་ད་གིན་ཞུས་པ་ནང་བཞིན་རེད། སྐམ་ཟས་པོ་རིཇ་ཤོག་སྒམ་དེ་འདྲ་ཁ་ཤས་ཤིག་ཉོས། ཨ་ནི་དེ་རང་རེད། ཆ་ད་ཞིག་ཉོས་ར། མང་པོ་ཉོས་ཡོད་མ་རེད། ཨ་ནི་ལྟེ་བ་དེ་ང་ཚོ་ཨ་ཅག་ཐུག་འཆམ་འཆམ་ཁ་ལག་ར་ཆུ་རྩ་འགྲོ། བར་བི་ཀིའུ་བྱས། ཨ་ནི་ཇི་ནེབ་ཀྱི་ཆུ་ད་ལྟ་འདི་ཚོར་བསྡད་རྒྱུ་ཞིག་འདུག་དེ་ནས་ཚུར་ཟམ་པ་ནས་ཚུར་ཡོང་ན། ཟམ་པ་ཀོ་རོ་སི་བྱས་ཚུར་ཕྱོགས་ངོས་ལ་མཚོ་དེ་ལ་འདུག་བཟོས་ན། ད་སོ་སོ་སི་ཊེ་ཤན་ནས་མར་ཐོན་ཡིན་ན། མཚོ་ཕར་ཕྱོགས་ངོས་དེ་ལ་ར་བ་ཆུ་རྐྱལ་ས་དཔེ་ཡག་པོ་འདུག་ཉི་མ་ང་ཚོ་ཕ་གིར་འགྲོ་གི་ཡོད་རེད། ཆུ་རྐྱལ་ག་ལ། ཨ་ནི་ག་ལ་རེད། དགོང་དག་ཟེར་བ་ཆུ་ཚོད་9་པ་ཟེར་བ་ཆུ་རྐྱལ་ད་དཔེ་སོབ་སོབ་རེད་ཤག་སྐྱིད་པོ་དཔེ་འདུག་ཨ་ནི་འདིའི་བི་ཌིའོ་དེ་ངས་གཞུག་གུ་ལ་ཐུང་ཐུང་ཅིག་ད་ལྟ་ཁོ་རང་ལོགས་ཀ་ཅིག་བཟོ་གི་ཡིན། ཨ་ནི་གཟིགས་རོགས་གནང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཚང་མ་ལ་བཀའ་དྲིན་ཆེ། སྤྲོ་པོ་བྱུང་བའི་རེ་བ་ཡོད། ཨ་ནི་གུང་སེང་ཡོད་མཁན་ཚོ་གུང་སེང་སྤྲོ་པོ་གནང་དགོས། ཚེ་རིང་བླ་མའི་སྐྱབས། སྙིང་རྗེ།